ཨམ་ར་བ་ཏི་ལ་བསྡད་པ་ཡིན་ན་དེ་ཡག་པོ་འདུག་ད་བསྡད་ས་དེ་ཚོ་ར། དེ་འདྲའི་ལྟ་ཡིན་དེ་འགྲིག་ཐག་ཆོད་འདུག་དེ་བ་ལ། འདུག་འདིར་བཞག་ས་རྒྱལ་ས་ཆུང་ཆུང་ཞིག་འདུག་འདི་མིའུ་ཛི་ཡམ་རེད་འདུག་དེ་སྒོ་རྒྱག་ཡོད་རེད་དེ་རིང་། ད་དུང་སི་ཏུ་པ་བྱས་དེ་དེ་ནི་ཕར་ཡོད་རེད་ས། དེ་ཡེ། གོང་ས་མཆོག་གི་དེ། དེ་ལ་ཀ་ལ་ཅ་ཀར་དེ་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་དེ་གནང་ས་དེ། དེ་འདྲ་བྱས་དེ། ཡིན་ས་རེད། སྒོ་རྒྱག་ཡོད་ས་རེད། དཀོན་མཆོག་གསུམ། དོ། སྒོ་རྒྱག་དང་དཀོན་མཆོག་གསུམ་ཡ། རི་ཀུ་ཨེ་སི་ཊི་ཁྲིག་གི། Okay sir, thank you. ད་དེ་རིང་དེ་དུས་ཚོད་རེད་བ། ཁྱད་མཚར་ཞེ་པོ་ཅིག་ཁེལ་ཤག་དེ་རིང་། अच्छा, ये नहीं है? आगे से? हाँ। ओके, अच्छा। ये गेट क्लोज है ना? अच्छा, अच्छा। ओपन है ना? ये। हाँ, ये stupa is open है। Okay, thank you. ཡ་ད་དེ་མཆོད་རྟེན་ད་ལྟ་དེ་མཆོད་རྟེན་མཇལ་ཁ་བྱས། ཨ་ནི་དེ་ཊི་ཀེ་ཊི་བཏོག་དོ། ཧའི་ཊི་ཀེ་ཊི། How much ticket one person? Where are you came from? हाँ, इंडिया। इंडिया। हाँ, इंडिया से। ID, ID. ID, अच्छा, आईडी, आधार कार्ड। मेरे पास आधार कार्ड है। How many members? Five members. Five member. आधार कार्ड। ठीक है? हाँ, ठीक है। Each one 25 rupees. 25 rupees. Other country, how much? 300. 300, other country. Oh, special. སྒོར་མོ་25། वो एक या सिक्स कर दीजिए और कैमरा का आज आज དཔལ་ལྡན་འབྲས་སྤུངས་མཆོད་རྟེན་དེ་མཇལ་ཁ་ཞུ་རོགས་གནང་། ད་དེ་མཆོད་རྟེན་རྙིང་པ་དེ་གལ་ཆེ་ཤོས་ད་རང་རེད་རེད་བ། ངས་འདི་ནས་ཅིག་སྐོར་ར་བྱེད་ཞྭ་སྐོར་བྱེད་རྒྱབ་རེད་བ། དང་པོ་ཉིད་ལ། སྟོན་པ་ཤཱཀྱ་ཐུབ་པའི་གི་ད་ལྟ་ང་ཚོ་བྱ་རྒོད་ཕུང་པོ་རི་ལ་ཡ། ཨ་ནི་ད་ལྟ་ཤེས་རབ་སྙིང་པོ་གི་མདོ་གསུངས་ཡོད་རེད། དུས་ཚོད་1་ལ་ཡ་ཨ་ནི་དེ་ལ་ཡ་དུས་འཁོར་གྱི་གསང་སྔགས་ཀྱི་ཨ་ནི་ཆོས་གསུངས་རེད་ཟེར་རེད་བ། ད་འདི་གལ་ཆེ་ཤོས་དེ་འོ་དེ་རེད་ད། ཨ་ནི་ད་ལྟ་དེ་གནས་དེ་དེ་སྐོར་ཐུབ་པ་ཡིན་ན། ཨ་ནི་སོ་སོ་གི་ད་སྨོན་ལམ་ཡག་པོ་རྒྱབ་བྱས་པ་ཡིན་ན། ཨ་ནི་སྨོན་ལམ་ཡག་པོ་རྒྱབ་པ་ན་བྱང་ཤམ་བྷ་ལ་ཡ་སྐྱེ་གི་རེད་ས། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་གོང་ནས་གོང་དུ་འཕེལ་བར་ཤོག། ང་དེ་ཨ་མ་དང་ཁོ་ཚོ་ང་ཚོ་མི་ལྔ་ཡོད་ཁྱེད་ལ། ཨ་ལ་དེ་ཁོ་ཚོ་སྐོར་ར་འགྲོ་ཡི་དགོས་ད་ལྟ་ཤེས་ནས། ལགས་སོ་ཁྱེད་ལ་ཐུགས་རྗེ་གནང་ཁྱེད་ལ། ལགས་སོ་ཐུགས་རྗེ་གནང་ལགས་སོ་ལགས་སོ་ལགས་སོ། ད་དེ་ནས་བྱས་སྐོར་ར། སྐོར་ར་བྱས་ཨ་ནི་རྒན་ལགས་ད་ལྟ་དེ་གནས་སྐོར་ལ་ཕེབས་ཤག་ར་བ་རྒན་ལགས། རྒན་ལགས་སེ་ར་ནས་བྱས་ལགས་ལྷོ་ཕྱོགས་སེ་ར་ནས་ལགས་འོང་ལགས་སོ། རྒན་ལགས་དགེ་ཕྲུག་རེད་ལ། རེད་རེད་ཁོ་དགེ་ཕྲུག་ཨ་ལས་ལགས་སོ་ལགས་སོ། ད་འདི་པར་དུས་ཚོད་སྟོང་པ་འདྲ་ཅིག་འདུག་ཨ། ལགས་འོང་ལགས་སོ་ལགས་སོ་རེད། ད་སངས་རྒྱས་ཀྱི་ཅིག་གནས་རྩ་ཆེན་པོ་དེ་ཚོ་ཅིག་མཇལ་སོང་ན་སོ་སོ་ད་ཅིག་ལགས། ག་ལ་གུ་ཡངས་དེ་ཐོན་མཉམ་དུ་ཡག་པོ་འདུག་ཨ་དེ། རེད་རྒན་ལགས། ད་རྒན་ལགས་སྤྱི་བཏང་རེད་བ། ད་རྒན་ལགས་ད་ང་ཚོ་མི་སྐྱ་ཅན་དེ་ཞུ་ཞུ་ཤོད་ཤིང་མ་རེད་བ་ལ། ད་དད་པ་རང་བྱེད་འགྲོ་དེར་མ་འདུག་ར། སྤྱི་བཏང་གནས་མཇལ་དེ་འདྲ་ཅིག་ང་ཚོ་འགྲོ་བ་རེད་བ་ལ། གནས་མཇལ་དུས་ང་ཚོ་ཅིག་ག་རེ་ཅིག་ང་ཚོ་ལ་ཅིག་ཕན་ཡོན་རོ་ད་ག་རེ་འགྲོ་ཅིག་ལ་ཆེན་གྱི་ལོག་གི་ད་དེ་ང་ཚོ་རང་ཉིད་རྟོགས་པ་ལྔ་དེ་ཅི་ཚ་ངེས་ད་དཔེ་ཅིག་ལོ་ཏོག་ལ་ས་ལམ་གྱི་རྟོགས་པ་མཐོན་པོ་སླེབས་ཚར་ན་ད་ས་ལ་ཕར་ཕྱིན་གྱི་ལོག་འགྲོ་གི་རེད། ཨ་ལས་ལགས་སོ། ད་ང་ཕར་ཕྱིན་གྱི་ལོག་ཨ་ལས་ལགས་སོ། དེ་འདྲ་ཡིན་ན་གནས་སྔ་ད་སངས་རྒྱས་བཅོམ་ལྡན་འདས་སྔ་མ་འདི་ཕེབས་ཞེ་པོ་ཅིག་ད་ཐུགས་སྨོན་གནང་བྱས་ནས་དཔེ་ཉམས་བཞེས་གནང་བཞག་གི་གནས་ཁྱད་པར་ཅན་རེད་དེ་བ་རོ། ལགས་འོང་། འོ་དེ་གི་ད་སོ་སོའི་རྒྱུད་ལ་ཚུར་བྱིན་གྱིས་བརླབས་དགོས། ད་ནི་སོ་སོའི་ཚུར་བྱིན་གྱིས་བརླབས་སོང་ན། བླ་མའི་བྱིན་རླབས་ད་ས་གི་གནས་ཀྱི་བྱིན་རླབས་རང་ཉིད་འཇུག་སོང་ན་ནི་ད་སོ་སོའི་དགེ་གི་ད་དགེ་བའི་གི་བློ་ཚོ་ཚོ་ད་ཅི་ཡར་གོང་འཕེལ་ཡོང་བ་དང་དགེ་བ་སྒྲུབ་པ་ལ་དགའ་བ་དང་སྤྲོ་བ་ལ་སོགས་པ། འོ་དེ་འདྲ་ཡོང་གི་རེད་ས། འོ་དེ་འདྲ་ལ། ཨ་ནི་ད་ག་ནང་བཞིན་རྒན་ལགས་དེ་སོ་སོ་གི་གཅིག་ཡོད་རེད་བ། སྡིག་སྒྲིབ་ཐམས་ཅད་དག་འགྲོ་ཡ་དང་དེ། ཁྱེད་ཀྱི་ལུས་དང་ངག་དཀའ་ལས་ད་ངོ་རེད་བ། ལགས་འོང་། ཨ་ནི་ཐག་རིང་པོ་འགྲོ་དགོས་ཀྱི་ཡོད་རེད། ལགས་འོང་། དཀའ་ངལ་ཆེ་གི་རེད་ནི་དཔེ་ག་རེ་གི་ཐོག་ནས་ཡང་དཀའ་ལས་ཀྱང་རེད། དཀའ་ངལ་ཁྱད་དུ་བསད་སོང་ན་ནི་སྡིག་པ་དག་ད་རྒྱ་ཡིན་པ་རེད་ད། ཨ་ལས་ལགས་སོ། ད་གཙོ་བོ་ང་རང་ཚོ་ཐམས་ཅད་ཚོ་སོ་སོའི་སེམས་པ་ལ་རག་ལས་དགོས་རེད། ལས་ལགས་སོ། སེམས་པ་དེ་གི་ད་དངོས་གནས་དྲང་གནས་ཅིག་དཔེ་སངས་རྒྱས་རྩ་ཆེན་པོ་སངས་རྒྱས་ཀྱི་ཡོན་ཏན་དེ་ཚོ་སོ་སོ་གི་ད་དྲན་པའི་ཐོག་ནས་རེད་བ། ལགས་སོ། ད་དེ་འདྲ་བའི་ཆོས་བྱས་ན། ད་ཚེ་འདི་མ་ཡིན་པ་སྐྱེ་བ་ཕྱི་མ་ལ་བ་ད་དངོས་གནས་དྲང་གནས་ཞིག་པས་སོ་སོ་ལ་ཕན་གི་རེད། ལགས་སོ། འོ་ན་ཅིག་མ་འོངས་པ་མཐར་ཐུག་ན་སངས་རྒྱས་ཀྱི་གོ་འཕང་ཡང་ཐོབ་ཡ་འདྲ་མོ་དེ་འདྲ་གི་ད་དམིགས་པ་རྒྱ་ཆེན་པོ་སྐྱོང་ཐུབ་མཁན་ཡིན་ན། ལགས་སོ། དགེ་བ་གང་ག་ད་དགེ་བ་ཆེ་ཆུང་དང་བསམ་པ་ཆེ་ཆུང་རག་ལས་ཀྱི་འདུག་ལགས་སོ། རེད་རེད་ལགས། ལགས་སོ་ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ལྟ་འདི་རྒན་ལགས་དེ་ད་ལྟ་དུས་འཁོར་གྱི་ད་ལྟ་འདི་གཅིག་གི་ད་ལྟ་གསུང་ཡ་དེ་དུས་འཁོར་རྩ་རྒྱུད་གསུང་ས་གི་གནས་ཡིན་ཟེར། དཔལ་ལྡན་འབྲས་སྤུངས་ཟེར། ལགས་སོ། དཔལ་ལྡན་འབྲས་སྤུངས་ལ་དེ། དུས་འཁོར་རྩ་རྒྱུད་གསུང་ས་སྟོན་པ་ཤཱཀྱ་ཐུབ་པའི་གི། སྟོན་པ་ཤཱཀྱ། དུས་འཁོར་རྩ་རྒྱུད་ཟེར་དེ་ག་རེ་ཟེར་ན་དུས་འཁོར་གྱི་ད་འགྲེལ་པ་མང་པོ་ཡོད་རེད་བ། ཨ་ལས་ལགས་སོ། གཙོ་གང་ག་དེ་ཁུངས་གཏུགས་ས་གི་རྩ་བ་འདྲ་མོ་དེ་བཅོམ་ལྡན་འདས་ཀྱིས་གསུངས་བཞག་གི་དུས་འཁོར་རྩ་རྒྱུད་ལ་ཁུངས་གཏུགས་དགོས་ཡོད་རེད་བ། ཆོས་སྐོར་ག་ཚོད་ཡོད་ན་ཡང་རྩ་བ་ཡ་ཅིག་ཐུག་ས་འདྲ་དེ་བཅོམ་ལྡན་འདས་ཀྱི་ད་དུས་འཁོར་རྩ་རྒྱུད་ལ་གཏུགས་དགོས་རེད་བ། ལགས་སོ། འོ་དེ་རེད་ད། ལགས་སོ། དེ་ལ་གསུངས་ཡོད་རེད་བས། འོ་དེ་ནི་གསུང་ས་དེ་གནས་དེ་འདི་རེད། དེ་རེད་བས། ཨ་ལས་ལགས་སོ་ལགས་སོ། ལགས་སོ་ལགས་སོ། ཨ་ལགས་སོ། ཐུགས་རྗེ་གནང་རྒན་ལགས། བཀའ་དྲིན་ཆེ་རྒན་ལགས། ཨ་ནི་རྒན་ལགས་སང་ཉིན་དེ་ཡར་ཕེབས་རེད་བ་ལགས། སང་ཉིན་ནང་ཁ་བྱུང་ན། ནང་ཁར་བྱུང་ན་ལགས། ཨ་ནི་སང་ཉིན་ང་ཚོ་མཇལ་ཡོང་རེད་བ། ཨ་ནི་རྒན་ལགས་ད་ལྟ་དེ་ཨ་མ་ར་བ་ཏིར་བཞུགས་འདུག་བ་ལགས། རེད་རེད་རེད། ད་ཨ་མ་ར་བ་ཏི་མ་འོངས་པ་ཡང་ཁ་ཐུག་རྗེས་རྒན་ལགས་བི་ཇེ་ཝ་ཌ་ཚུར་ཕེབས་རེད་ག་རེ་མ་རེད་བ། རེད་རེད། བི་ཇེ་ཝ་ཌ་ཡིན་ཟེར། རེད་བ། བི་ཇེ་ཝ་ཌ་བྱས་ཨ་ནི་ཨ་མ་ར་བ་ཏི་དེ་བཞུགས་ཡིན་པས་ལགས། ཨ་མ་ར་བ་ཏི་ནང་ཆོས་ཀྱི་འདི་སླེབས་ཡིན་པ། ལགས་སོ། ད་དེ་རིང་འདི་སང་ཉིན་ཨ་ནི་ནང་ཁ་བྱུང་ན་མཇལ། དེ་ནི་ཧེ་དྲ་བ་ཏིར་འགྲོ། ཨ་ལས་ལགས་སོ། ཧེ་དྲ་བ་ཏི་ལ་ཡང་ད་ལྟ་དེ་གནས་རྙིང་པ་ཟེར་མཁན་མ་རེད་མ་གཏོགས་ད་ལྟ་ང་ཚོ་འདི། ཐུབ་དབང་གི་སྐུ་ཅིག་རེད། ཧེ་དྲ་བ་ཏི་དང་སི་ཀན་དྲ་བ་ཏི་ཟེར་གྱི་འདུག་ཨ། དེ་ནི་པར་དེ་ཆུ་གཅིག་འབྱོར་རེད། མཚོ་འདྲ་ཆུ། ཨ་ལ་མཚོ་ནང་ལ་ཐུབ་དབང་སྐུ་འབྱོར་རེད། ཨ་ལ་ལ་ལ། ཨ་ལ་འདི་མཇལ་ཨ་ནི་སྤྱིར་བཏང་ནས་ད་ཧེ་དྲ་བ་ཏི་གི་ནང་ལ་ནང་པ་ཤུགས་ཆེན་པོ་རེད་འདུག་ཨ། ཨ་ལ་ལ་ལ། ནང་པ་ཤུགས་ཆེན་པོ་ཡོད་ཙང་སྔོན་མ་ང་ཚོ་འགྲོ་མྱོང་། དེ་ནས་ཁ་སང་སྐྱབས་མགོན་རིན་པོ་ཆེ་རང་གི་དེ་ནས་ཨ་ནི་སྒོ་འབྱེད་གནང་བཞག་གི་ཀརྨ་པ་རང་གི་རྒྱབ་བཞག་ནང་པའི་ལྷ་ཁང་འབྱོར་ད། ཨ་ལ་ལ་ལགས་སོ། འདི་འབྱོར་མཇལ་ཡོད་རེད། ལགས་སོ་ལགས་སོ། ལགས་སོ། ཐུགས་རྗེ་ཆེ་རྒན་ལགས། ལགས་སོ། ཐུགས་རྗེ་ཆེ། ཨ་ནི་སང་ཉིན་མཇལ་ཡོང་རྒན་ལགས། ཡ་ཡ་ལགས་སོ། ལགས་སོ། ཨ་ནི་རྒན་ལགས་རྣམ་པ་གཉིས་དེ་མཇལ་སོང་ར། ཨ་ནི་དཔེ་དགའ་པོ་བྱུང་། ད་ང་ཚོ་དེ་གནས་སྐོར་འགྲོ་རེད་མ་གཏོགས་ཨ་ནི་གཅིག་ཞེ་པོ་ཅིག་ད་ཁ་སང་རྒྱུས་ཡོད་མ་རེད་བ། ཨ་ནི་ཆོས་དང་དེ་འདྲའི་ཐོག་ལ་ཡ་ག་ཤེས་ཀྱི་མེད་དུས་ཨ་ནི་རྒན་ལགས་རྣམ་པ་གཉིས་དེ་བཞུགས་ཤག་རེད་བ། བཞུགས་ས་ས་སྟེང་གི་དེ་བཞུགས་ཤག་ཨ་ནི་ཨ་མ་རྒན་ལགས་མཇལ་ཟེར། མཇལ་ཟེར། ཨ་ལས་ཡང་ལ། ཕ་ནི་ཚོ་ཇ་བལ་པུར་ནས་བྱས། ཨ་མ་གི་ཕ་ནི་ཚོ་གར་ས། ཁྱེད་ནི་སླེབས་ཡོད་རེད་བ། ང་ཚོ་ཕ་གི་དཔེ་ཆ་འདོན་ཁྱེད་རང་གཉིས་འདི་བྱས་ཨ་ལོ། རོ། ལོ། ད་དེ། ཡ་ཡ། དེ་བྱས་ཨ་ནི་ད་སྨོན་ལམ་ཡག་པོ་རྒྱབ་རོགས་བྱས་ཚང་མ་ལ་རོ། ཨ་ནི་ད་ལྟ་མཉམ་དུ། ད་ལྟ་རྒན་ལགས་ཀྱིས་གསུང་ཡ་དེ་གཙོ་བོ་དེ་སེམས་པ་ལ་ཡ། རག་ལས་ཀྱི་ཡོད་རེད་གསུངས་སོང་བ། ཨ་ནི་སེམས་པའི་ནང་ལ་ཡ་དངོས་གནས་ཅིག་ཨ་ནི་འདི་འདྲ་ཅིག་སྐྱེས་བྱས་བྱང་ཆུབ་སེམས་སྐྱེས་པའི་ཐོག་ནས་ཨ་ནི་ཅིག་གི་སངས་རྒྱས་དགོངས་པ་མྱུར་དུ་ཐོབ་པའི་དང་ད་ག་ནང་བཞིན་ཨ་ནི་ཅིག་བྱིན་རླབས་ཐོབ་སོང་བསམ་པ་བྱིན་གྱིས་བརླབས་པ་རེད་བ། སོ་སོ་ལ་བྱིན་རླབས་ཐོབ་དགོས་རེད་བ་གཙོ་བོ་དེ། བྱིན་རླབས་ཐོབ་ཡོང་དུས་ཨ་ནི་སོ་སོ་སྡིག་སྒྲིབ་དང་ཚང་མ་དག་འགྲོ་དགོས་རེད་ཟེར་བ། བྱས་ཙང་ཨ་ནི་ད་གནས་རྩ་ཆེན་པོ་དེ་རིང་འདི་འདྲ་ཡོང་ཡ་བྱུང་བ་དེ་དངོས་གནས་བསོད་ནམས་བསགས་ཤག་རེད་བ། ཨ་ནི་རྣམ་པ་ཚོ་ལ་ཡ་ཨ་ནི་ཅིག་གི་ཕེབས་མ་ཐུབ་མཁན་ཁ་ཤས་ཐག་རིང་པོ་འདི་འདྲ་ཡོད་རེད་བ། བྱས་ཙང་ཨ་ནི་དེ་སྨོན་ལམ་ཡག་པོ་སྐྱོན་རོགས་གནང་། ཨ་ནི་ད་ལྟ་དེ་མཆོད་རྟེན་དེ། ད་མཆོད་རྟེན་རྙིང་པ་ཞེ་པོ་ཅིག་རེད་ཤག་རེད་བ། དེ་རེད་ད་མཆོད་རྟེན་རྙིང་པ་དེ། ཨ་ནི་དེ་སྨོན་ལམ་ཡག་པོ་སྐྱོན་རོགས། ཨ་ནི་དེ་ཟུར་ལ་དེ་འདྲས་འདུག་ད་དེ། དེ་བ་དེ་ཁྱི་ཅིག་སྙིང་རྗེ་ག་རེ་སྤྲད་དགོས་རེད་ད། ཨ་མ་སྤྲད་བིས་ཀིཊ་ཡོད། ཁ་འདོན་འདོན། འདི་རྗེས་ལ་ཁྱི་ལ་ངས་ཅིག་རྗེས་ལ་ཅིག་ཉོ་ག་འགྲོ། ཡ་ད་ང་ཚོ་དེ་དེ་ནས། ཡ། དེ་དེ་ནས་ད་དེ། ཁ་འདོན་འདོན་ད་སང་ཉིན་ཨ་མ་རྒན་ལགས་ཁོང་ཚོ་འདི་ཕ་གི་ཡ་ཕེབས་འདུག་ཨ་ནི་ཡག་པོ་ཞིག་བྱུང་ཤག་ར། རྒན་ལགས་ཁོང་ཚོ་སྐད་ཆ་དྲིས། རྒན་ལགས་འདི་ལ་ཕེབས་མྱོང་འདུག་ཨ། ཞལ་འདོན་བྱེད་སྨོན་ལམ་འདོན། ད་ཡག་པོ་ཞིག་བྱུང་སོང་། དེ་ཞུས་ས། ཨ་མ་ར་བ་དེ་ལ་ཧ། ཨ་མ་ར་བ་དེ་རྒན་ལགས་ཁོང་ཚོ་དེ་ལ་ཁང་པ་ལ་ཡ་སྒོར་མོ་1000་བྱེད་དུ་ས། ཕུལ་ཡ་དེ་ཕྱོགས་གཅིག་ནས་ད་ང་ཚོ་ད་ཡག་པོ་རེད་བ། ཕྱོགས་གཅིག་ནས་ད་དེ་ཡང་ལ་དེ། ཞལ་ཁ་ཞལ་ཚ་མི་འདུག་རེད་བ། ཨ་ནི་ད་དུས་ཚོད་ཡང་ཞེ་དྲག་མི་འདུག་རེད་བ། ཡང་ན་མཆོད་མེ་ཕུལ་ས་འགྲོ་ཡག་པོ་དེ་འདྲ་ཡོད་ན་ད་སྡེ་བ་ལ་ཕུལ་ས་ཡག་པོ་མི་འདུག་མཆོད་མེ་ཕུལ་ས་རེད་བ། ཨ་ནི་མཆོད་མེ་ཞལ་ཁ་ཡག་པོ་བྱེད་ཀྱི་མི་འདུག་ཨ་ནི་སྡེ་བ་ལ་དེ་འདྲ་བཞག་བཞག་པ་ན། ཨ་ནི་བཙོག་པོ་ཆགས་ན་ཡང་ཉེས་རྡུང་བསགས་ཀྱི་རེད་བ། འོ་དེ་གཅིག་མཉམ་དུ་རྣམ་པ་ཚོ། ཡ་དེ་ནི་སྨོན་ལམ་ཡག་པོ་བརྒྱབ། ད་འགྲོ་བ་རིགས་སེམས་ཅན་ཐམས་ཅད་བདེ་བ་ཐོབ་པ་དང་། ཨ་ནི་སྡུག་བསྔལ་མ་ཡོང་བ་ཤོག་ཅེས་སྨོན་ལམ་དང་། ཨ་ནི་གཙོ་བོ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་། ཨ་ནི་གཅིག་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་དང་། བོད་གཞིས་བྱེས་མཉམ་འཛོམས་ཡོང་བ་ཤོག་ཅེས་སྨོན་ལམ་དང་། འོ་དེ་ནས་གཞན་ད་སྐོར་ར་བྱེད། སྐོར་ར་གསུམ་ཅིག་བརྒྱབ། ཨ་ནི་དེ་ནས་ལོག་འགྲོ་གི། དེ་ཨོ་ཀེ། Thank you. ཡ་ཐུགས་རྗེ་ཆེ་སྒྲོལ་མ་ལགས། ཡ་ད་ང་ཚོ་དེ་ཡ་ལོག་འགྲོ་གི་ཡོད། ཨ་ནི་ཚང་མ་ལ་ཡ་སྨོན་ལམ་ཡག་པོ་རྒྱག་ཡོད་ཤག་རེད། ཨ་ནི་དེ་ས་ཆ་དེ་རྩ་ཆེན་པོ་ཞིག་རེད་རོ། ཨ་ནི་དེ་རིང་གནས་སྐོར་ཡ་དེ་འདྲས་བྱུང་བ་དེ་དངོས་གནས་བསོད་ནམས་བསགས་སོང་། ཨ་ནི་རྣམ་པ་ཚོ་ཡང་དངོས་གནས་གཅིག་གི་ག་རེ་ཟེར་དགོས་རེད། གནས་འདི་མཇལ་བའི་སྐབས་ལ་ཡ་ཨ་ནི་གཅིག་སོ་སོ་བསོད་ནམས་བསགས་ཡིན། གནས་འདི་མཇལ་སོང་བྱིན་རླབས་ཐོབ་སོང་བསམ་པ་བྱས་པ་ན་གཙོ་བོ་དེ་སོ་སོ་སེམས་པའི་གི་མོས་པ་རེད་རེད་བ། ཁྱེད་ལ་ཁ་ཤས་ཐག་རིང་པོ་ནས་ཡོང་མ་ཐུབ་དེ་འདྲ་ཡོད་ན། ཨ་ནི་སྨོན་ལམ་ཡག་པོ་རྒྱག་རོགས་བྱེད་ཞིག་གི་མཉམ་དུ་ཞུ་ཡ་དེ་ཡིན། ཨ་ཁོ་རྩིག་པ་ཟ་ཡོད་གི་རེད། དཀོན་མཆོག་གསུམ། ཨ་ན་རྩིག་པ་ཟ་ཡོད་གི་རེད། अच्छा जी, नमस्कारम्। ཐུགས་རྗེ་ཆེ་ལབ་དགོས་རེད། नमस्कारम् ལབ་ན། अच्छा अच्छा, अन्ना जी, ज़्यादा सॉरी यार, अन्ना जी, क्या वो पूजा करके बैठा था ना, पूजा। हाँ, no problem. हाँ जी, thank you. अब लंच करते हैं ना जी, है ना जी? हाँ, साथ में लंच करेंगे। वेजिटेरियन है ना? नहीं, वेजिटेरियन। वेजिटेरियन। हाँ जी। ད་ལྟ་མཆོད་རྟེན་དེ་མཇལ་བྱས། ཨ་ནི་མིའུ་ཛི་ཡམ་དེ་དེ་འགྲམ་དེ་རང་ལ། དེ་འགྲམ་དེར་འདུག་རེད་བ། ད་དེ་རིང་གཟའ་པ་སངས་ཡིན་དུས་དེ་སྒོ་བརྒྱབ་འདུག་བ། བྱས་ཙང་ཨ་ནི་འདི་ནང་ལོགས་ལ་ཡ་ད་མིའུ་ཛི་ཡམ་འདི་ནང་ལོགས་ལ་ཨ་ནི་འདི་མཇལ་ཡོད་རེད་བ། ཨ་ནི་འདི་ན་ས་འོག་ནས་ཐོན་བཞག་པའི་གི་སྟོན་པའི་སྐུ་དང་ཨ་ནི་གཅིག་གི་མང་པོ་ཅིག་ད་འདི་ནང་ལ་ཡ་མཇལ་ཡོད་རེད་བ། ཨ་ནི་མིའུ་ཛི་ཡམ་དེ་འདི་རེད། དེ་ཨ་ནི་ཁྲོམ་དཀྱིལ་ནས་འདི་ནས་ཚུར་ལམ་ཁ། ཁེ་ཤང་ཀར་བི་ལ། चलो, welcome Shankar Vilas. Shankar Vilas. Shankar Vilas restaurant. Restaurant. Veg restaurant. Veg. Veg, veg. Pure veg. Pure veg. Oh, thank you. རེད་འདུག་ཨ་ནི་སྡེ་བ་ལ་ཡ་ཞུ་བ་ཡིན་ན་དེ་མགྲོན་ཁང་དེ་སྡེ་བ་ལ་འདུག་ང་ཚོ་དགེ་བཤེས་ལགས་ཐུགས་སྐྱོ་ས་དེ་གི་སྡེ་བ་ཅིག་འདི་ཞུ་འདི་ཡན་འདུག་བ་ཞུ་བས་ཟེར། ཤོ། शंकर विलास। नमस्कारम्। दे, डोसा। और मेनू? मेनू नहीं। नहीं है। क्या क्या मिलेगा? चपाती। चपाती। अच्छा, अच्छा। और डोसा है, डोसा वगैरह सब मिलेगा। और अभी जो राइस वगैरह खा ले, वो मिल जाएगा। राइस, अच्छा। क्या सही रहेगा सर? अन्ना जी, आप बताइए कौन सा अच्छा रहेगा? सब ठंडा। अच्छा, अच्छा। अच्छा, अच्छा, wash, okay. Okay, wash. अच्छा, अच्छा। करीब है। Meal, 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 meal. इधर डोसा। अमा करीब है। अमा करीब है। अमा राइस में करीब है। डोसा से। रोटी, इधर रोटी। མགོ་ཚོས་འདོད་ད་ཁོང་ཚོ་ཡི་གེ་དེ། Okay, start कर दो। Start. Start. अच्छा। This is dal. Chutney. Chutney, dal. दाल। दाल ये, अच्छा, अच्छा, ठीक। दाल धीरे से। चटनी है, फ्राई है। अच्छा। दे दे, धीरे। ठीक है, धीरे दा। ད་ལག་པ་ཟ་ཡར་དེ་ལ། ལག་པ་གཙང་མ་གཙང་རྐྱང་ཡིན། སེན་མོ་ཡག་པོ་བག་ཡོད། ཞིམ་མདོག་ཅིག་ང་དེ་ད་དོ་ཟ་ག་नहीं, नहीं, रहने। No problem. No problem. नहीं, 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 okay, it's okay, it's okay. སྟོན་ཅིག་སྟོན་ག་སྟོན་ད། ག་ཡི་གོ་མི་འདུག་འོ་དེ་ང་མ། ངོ་མ་སྤྲད་ཟ་གི་རེད། ཀོན་སྤྲད་ཟ་གི་རེད་ད། ཞིམ་པོ་ར་མ། འདི། Thank you. མར་དགོས་ས་མར། ཡ་རག Thank you. དེ་ཟེར་ཡོད། ད་གོ་བརྡ་མ་འཕྲོད་ཨེ་འདྲ་ཡོད་རེད་ད། སྐད་མ་ཤེས་གོ་བརྡ་མ་འཕྲོད་ཨེ་འདྲ་ཡོད་རེད་ལས། ད་དེ། ཉིན་གུང་ཁ་ལག་དེ་ཞིམ་པོ་ཞིག་བྱུང་ཟེར་སྒོ་ནས། ཁོང་ཚོ་ཁ་ལག་ཟ་ས་དེ་ནས་ང་དེ་ནས་ཚུར་གོམ་པ་རྒྱག་ནས་ལས་ཉེ་བོར་ཤར་བ། གོམ་པ་རྒྱག་ནས་ཚུར་ཡོང་ན་དེ། ཨ་ནི་ད་ལྟ་ང་ཚོ་དེ་མཆོད་རྟེན། དེ་ནས་དེ་རྡོ་དང་ས་ཏོག་ཙམ་ཞིག་འདི་འདྲ་ཅིག་ཡར་འཁྱེར་འགྲོ་ཡ་ཡིན་རོ། སོ་སོ་ནང་ལ་འཁྱེར་འདུག་ན་ཡག་པོ་ཡོད་རེད་ལ་ཟེར་བ། བྱས་ཙང་ང་ཚོ་འདི་ཁ་སང་ང་ཚོ་འདི་ཁ་ལོག་དང་མི་ཚང་མའི་ནང་ལ་ཡ་འདི་གཅིག་གོ་ར་གར་ས། དབྱངས་གསོལ་དང་འདི་འདྲ་བྱེད་པའི་སྐབས་ལ་ཡ་འདི་དུས་ཡོད་ན་ཡག་པོ་འདུག་བྱས་ཙང་འདི་གི་ད་ཐོབ་རྒྱག་གོ་རྒྱག་དྲན་སོང་། འདི་ད་དེ་རྡོ་དེ་སི་འགྲོ་ཡི་ར། ད་འདི་འདྲ་ཡ་ཀོ་ཀོ་ཡ་ཡོད་མ་རེད། ད་ཡ་ཀོ་འདི་འདྲ་སྡེ་བ་ལ་ཡ་མཆོད་རྟེན་ག་ཅིག་བཞེངས་རྒྱུ་འདི་འདྲ་ཀོ་བསྡད་པ་ན་དཔེ་སྡིག་པ་ཆེན་པོ་ར། བྱས་ཙང་ཨ་ནི་འདི་ས་ནས་ཡར་འགྲོ་ཡིན་ར། འདི་འདྲ་བྱས་ད་ཡ། ལོག་འགྲོ་ཡི་ར། ཨ་ནི་ཁ་ལག་ཞིམ་པོ་ཞེ་པོ་ཅིག་བྱུང་སོང་ར། འདི་འདྲ་བྱས་ད་སྐོར་ར་བྱེད་མཉམ་དུ་ཐེབས་སོང་། ཡ་ད་མགྱོགས་པོ་འགྲོ་ཁོང་ཚོ། མཆོད་རྟེན་ལ་ཞོགས་ཀས་ ཆུ་ཚོད་9་པ་ལ་སྒོ་ཕྱེ་གི་འདུག་ར། ཨ་ནི་དགོང་དག་ཆུ་ཚོད་5་དང་ཕྱེད་ཀ་བར་དུ་བྱས། ཨ་ནི་འདི་ཉི་མ་རྟག་པར་ཞིག་སྒོ་ཕྱེ་བྱེད་པ་བྱས། ཨ་ནི་འདི་ལ་ཡང་གུང་སེང་གང་ཡང་མི་འདུག་ཟེར་ར། ཁོང་ཚོ་འདི་ཡན་ཡན་དུ་ཞིག་སྒུག་བསྡད་ཤོག་ལབ་ད། ཟ་ཁང་འདི་ད་མ་ཟེར། བ་དེ་གའི་མེན་རོཌ་དེ་བྱས། མེན་རོཌ་དེ་བྱས། ཨ་ནི་དེ། འབྲས་སྤུངས་མཆོད་རྟེན་དེ་ཁྲིད་དེ་དེ། གོམ་པ་རྒྱག་ཙམ་རྒྱག་ན་དེ་སླེབས་ཀྱི་འདུག་ར། ཨ་ནི་འདི་འགྲམ་དེ་ལ་ཨ་ནི་འདི་ཡོད་ར། མིའུ་ཛིམ་དེ། ཏག་ཏག་བྱུང་ས། ཨ་རེ་བོ་ད་ཆ་བ་ཅེ། खो जा, खो जा। मेरे को डाउट आया। अच्छा जी। मैंने लोकेशन डाले। हाँ, नहीं, सही बात है। मैं, वो तो सामने है ना। हाँ, इससे बिल्कुल, हाँ, बिल्कुल। मार्केट से बिल्कुल सामने है ना, साथ ही है। ओह, अब बहुत अच्छा दर्शन हो गया सर। ओके, मेरे को है ना, सेटिस्फाइड। हाँ, हैप्पी जी। ये, this is road Vijayawada है। अच्छा, विजयवाड़ा रोड। हाँ, thank you very much. Doma पीछे था। डोमा, मीठे था। नमस्कारम। नमस्कारम। नमस्कारम जी। बहुत अच्छा लगा सर। ओके। हाँ जी, सी you tomorrow. Tomorrow morning, 6, morning. Exactly 6 के। हाँ, हाँ, ओके। ओके? ओके। हाँ। Late है तो boating jump. I am always late here. Today late. हाँ। Tomorrow late, हाँ, no, no late. Tomorrow no late. Time is exactly 6 o'clock. 6 o'clock, exactly. Okay. Okay. ठीक है जी, thank you. Okay, thank you. Thank you, बहुत अच्छा लगा सर। हाँ। Are you happy? हाँ, very happy. I am very happy. ཡ་ད་དེ་རིང་དེ་དཔེ་ཡག་པོ་བྱུང་སོང་། ཡ་ལགས་སོ། ད་དེ་རིང་གི་བརྙན་ཐུང་དེ་ནས་ད་ག་རང་མཚམས་བཞག་ཡ་དང་། ཨ་ནི་སང་ཉིན་མཇལ་ཡོང་།